བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་10་དང་ཕྱི་ཟླ་10་པའི་ཚེས་པ་19། རེས་གཟའ་པ་སངས་ཉིན་གྱི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་ཚུགས་ཀྱི་ཡིན། ལས་རིམ་འདིའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། ཧི་མ་ཅལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་མངའ་སྡེ་ཁག་ལ་བོད་དོན་ཞུ་སྐུལ་གནང་བ་སོགས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གཙོ་བོ་གསུམ་གྱི་ཐོག་ད་ཆ་ཐུགས་བསྐྱེད་དམ་བཅའ་བཞི་པ་འགྲོ་བ་མི་སྤྱི་ལ་ཕན་ཐོགས་བྱ་ཐུབ་པའི་རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པ་དང་ཚད་མ་རིག་པ་སོགས་ཀྱི་རིག་གཞུང་ཕྱུག་པོ་དེ་རྒྱ་གར་ནང་བསྐྱར་གསོ་ཐུབ་ཐབས་ཐོག་ལ་ཐུགས་འགན་རྒྱ་ཆེ་མཛད་བཞིན་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་མི་མང་ལ་མཇལ་ཁ་མཛད་སྐབས། མགོན་པོ་གང་ཉིད་མཆོག་གི་རླབས་ཆེན་གྱི་དགོངས་བཞེད་དེ་སྒྲུབ་ཐབས་སུ། རིང་མིན་དགེ་རྒན་ཚོར་འོས་སྦྱོང་གནང་འཆར་ཡོད་སྐོར་དང་། བོད་ཡིག་དང་བོད་སྐད་ཤེས་མཁན་རྒྱ་གར་གཞོན་སྐྱེས་ཁོང་ལྟ་བུས་ལས་གཞི་འདིའི་ཐོག་ལ་ཞབས་འདེགས་སྒྲུབ་ཐུབ་ངེས་ཡིན་པའི་བཀའ་སློབ་ཕེབས་ཡོད། དེ་བས་ན་རང་གི་སོར་བོད་སྐད་ཤེས། བོད་ཡིག་ཤེས། ཤེས་སོང་ང་། ཏན་ཏན། དེ་འདྲའི་ཐོག་ལ་ཁྱོད་ཞབས་འདེགས་སྒྲུབ་ཐུབ་ཡ། ངས་ཡང་འདི་བསམ་གཏོང་གི་ཡོད། དེ་ཉིན་སིམ་ལ་ནང་ཧི་མ་ཅལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་འཚོགས་པའི་སྐབས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་ཞིག་སྩལ་བའི་ནང་དུའང་། དེའི་སྐོར་ལ་བཀའ་སློབ་སྩལ་བ་མ་ཟད། འགྲོ་བ་སྤྱི་ལ་ཕན་ནུས་ལྡན་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་ཕྱུག་པོ་དེ། རྒྱལ་ཁབ་གཞན་ལས་ལྷག་ག་རྒྱ་གར་ནང་སླར་གསོ་ཐུབ་རྒྱུར་ལས་སླ་བ་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། Today's world, you see, passing through some kind of emotional crisis. So in that situation, I think ancient Indian knowledge, how to tackle our emotion, that's something very relevant. So last now a few decades, I always, you see, try to make contribution ultimately for humanity. མ་ཟད་ཉེ་དུས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ཤེས་ཡོན་སྡེ་ཚན་གཙོ་བོ་གྱུར་པའི་རྒྱ་གར་གྱི་ས་ཕྱོགས་གང་སར་ཆིབས་བསྒྱུར་གང་ཐུབ་མཛད་པའི་སྐབས་དེར་ཡང་། གནའ་བོའི་རིག་གནས་དེའི་གལ་ཆེའི་རང་བཞིན་སྐོར་ལ་ངོ་སྤྲོད་དང་སྦྲགས། སློབ་གྲྭའི་བསླབ་གཞིའི་ནང་འཇོག་ཐབས་གནང་དགོས་པའི་བཀའ་སློབ་ལམ་སྟོན་མཛད་བཞིན་ཡོད་པ་རེད། Now remaining my life, I fully committed to serve revival of this ancient Indian knowledge according secular way in this country. ཡང་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལ་ནང་། བོད་མིའི་ངོས་ནས་མངའ་སྡེ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། སྐུ་མགྲོན་གཙོ་གྲས་ལ་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཨ་ཅཱརྱ་དེ་བ་རཏ་མཆོག་གཙོ་བོར་གྱུར་བའི་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱི་སྐུ་ཚབ་ཏུ་ཕྱག་སྦྲེལ་བློན་ཆེན་སྐུ་ཞབས་མ་ཧིན་དྲ་སིང་མཆོག་ད་ག་ནང་བཞིན་མངའ་སྡེ་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་རཱ་ཇཱ་བིར་བྷ་དྲ་སིང་མཆོག་བཅས་ཕེབས་གནང་ཡོད་པ་རེད། ཧི་མ་ཅལ་མངའ་སྡེ་འདི་བཞིན་འདས་པའི་མི་ལོ་བཅུ་ཕྲག་དྲུག་ལ་ཉེ་བའི་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་ཡོད་པ་སོང་ཙང་བོད་མིར་མཚོན་ན། མངའ་སྡེ་འདི་གལ་ཆེན་པོ་ཞིག་ཆགས་ཡོད་པ་དང་། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་ཆེ་ཞུའི་ལས་དོན་ཚོགས་ཆུང་དང་། སིམ་ལ་སྤྱི་ཁྱབ་ལས་ཁུངས་ཐུན་མོང་གི་གོ་སྒྲིག་འོག་ཧི་མ་ཅལ་མངའ་སྡེ་འདིའི་ནང་གནས་སྡོད་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། ཧི་མ་ཅལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་འདི་ཚོགས་ཡོད་པ་ཞིག་རེད། ལྷག་པར་དུ་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེ་ཞུའི་དམིགས་བསལ་གསུང་འཕྲིན་ཞིག་སྩལ་ཏེ། ད་བར་མི་ལོ་60་ཉེ་བའི་རིང་། བོད་མིར་མཐུན་འགྱུར་རོགས་རམ་གང་ལེགས་གནང་མཁན་རྒྱ་གར་དབུ་ཁྲིད་རྣམ་པ་དང་། ད་ག་ནང་བཞིན་མངའ་སྡེའི་དབུ་ཁྲིད་འདས་གསོན་ཡོངས་ཀྱི་བཀའ་དྲིན་རྣམས་ཐུགས་དྲན་གསོ་དང་སྦྲགས་ཐུགས་སྨོན་ཡང་མཛད་གནང་ཡོད་པ་རེད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཆོག་ད་ག་ནང་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ཆེས་མཐོའི་ཚོགས་ཆུང་གི་ཚོགས་མིར། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་བཅས་ཀྱིས། མངའ་སྡེ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་གསུང་བཤད་དང་ཕྱག་རྟགས་འབུལ་གནང་བ་དང་། ལྷག་པར་དུ་མཛད་སྒོའི་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཨ་ཅཱརྱ་དེ་བ་རཏ་མཆོག་གིས། འཕགས་བོད་གཉིས་དབར་ལོ་རྒྱུས་ཐོག་ནས་འབྲེལ་ལམ་གང་ལེགས་ཡོད་པ་ཞིག་ཡིན་པ་མ་ཟད། འདས་པའི་དུས་ཡུན་རིང་པོ་ནས་རྒྱ་གར་ནང་གནས་སྡོད་བྱེད་བཞིན་པའི་བོད་མི་ཚོ་ནི་མངའ་སྡེའི་ཡུལ་མི་ལྟ་བུ་ཆགས་ཡོད་པ་ལས། སྐུ་མགྲོན་དེ་འདྲ་གང་ཡང་མིན་ཅེས་གསུངས་ཤིང་། ཐུགས་རྗེ་ཆེ་ཡང་ཞུ་དགོས་དོན་མེད་ཅེས་གསུངས་ཡོད་པ་རེད། དེ་ཉིན་མཛད་སྒོའི་ཐོག་གཞས་སྣ་འཁྲབ་སྟོན་དང་བོད་ཀྱི་གསོ་རིག་གི་རིན་མེད་སྨན་སྒར། པར་རིས་དང་དངོས་རྫས་འགྲེམས་སྟོན་སོགས་ཀྱི་ལམ་ནས། བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་སྐོར་ཕྱི་ནང་མང་ཚོགས་ཁྲོད་ལ་གོ་རྟོགས་རྒྱ་ཆེ་སྤེལ་གནང་ཡོད་པ་རེད། སིམ་ལ་ས་གནས་སུ་ཕེབས་འབྱོར་དང་བསྟུན་དཔལ་ལྡན་སྲིད་སྐྱོང་མཆོག་ནས་ས་གནས་སུ་རྟེན་གཞི་བྱས་པའི་འཕགས་ཡུལ་ཇོ་ནང་མ་དགོན་ རྟག་བརྟན་ཕུན་ཚོགས་ཆོས་གླིང་དང་སིམ་ལ་བོད་མིའི་གཏན་སློབ། སྔ་འགྱུར་རྙིང་མ་ཐུབ་བསྟན་རྡོ་རྗེ་བྲག་ཨེ་ཝམ་ཆོས་འཁོར་ཆོས་འཁོར་རྣམ་རྒྱལ་གླིང་བཅས་ས་གནས་ཀྱི་བོད་མིའི་དགོན་སྡེ་ཁག་དང་སློབ་གྲྭ་བཅས་ལ་འཚམས་གཟིགས་ཡང་གནང་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཁག་གཉིས་ནས་རྒྱ་གར་བྱང་ཕྱོགས་ཧར་ཡ་ན་དང་པན་ཇབ་མངའ་སྡེ་དང་ཨུ་ཏར་པར་དེཤ་མངའ་སྡེ་བཅས་སོ་སོའི་ནང་འགོ་ཁྲིད་གཙོ་གྲས་རྣམ་པ་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། སྤྱི་འཐུས་སྐུ་ཚབ་ཚོགས་ཆུང་འདིས་ཧར་ཡ་ན་དང་པན་ཇབ་མངའ་སྡེ་གཉིས་ནང་ཉིན་གྲངས་དྲུག་གི་རིང་བོད་དོན་ཞུ་སྐུལ་གནང་ཡོད་པའི་ཁྲོད། རྒྱལ་ས་ཅན་དི་གར་དང་ཇ་ལན་དར་ཨམ་རི་ཚར་ཁུལ་དུ་ཕེབས་གནང་ཡོད་པ་དང་། སྐབས་དེར་ཧར་ཡ་ན་མངའ་སྡེའི་སྲིད་སྐྱོང་མཆོག་གིས་དབུས། པན་ཇབ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་མངའ་སྡེ་གཉིས་ཀྱི་བློན་ཆེན་ལས་ཐོག་ལྔ་དང་ཟུར་པ་གཅིག་དབུས་གྲོས་ཚོགས་འཐུས་མི་ལས་ཟུར་གཉིས་རེ། མངའ་སྡེ་གཉིས་ཀྱི་ས་གནས་གྲོས་ཚོགས་འཐུས་མི་11། གཞུང་འབྲེལ་གནད་ཡོད་མི་སྣ་ལྔ། གཞུང་འབྲེལ་མིན་པའི་མི་སྣ་གལ་ཆེན་15བཅས་ཁྱོན་བསྡོམས་གལ་ཆེ་མི་སྣ་46ཙམ་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བ་དང་ཆབས་ཅིག་གསར་འགོད་ལྷན་ཚོགས་དང་གསར་འགོད་པའི་བཅར་འདྲིར་དང་ལེན་བཅས་གནང་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་འདིས་མངའ་སྡེ་དེ་གཉིས་ནང་བོད་དོན་ཞུ་སྐུལ་རེ་ཞིག་མཇུག་སྒྲིལ་ནས། ཚེས་པ་16ཉིན་རྒྱ་གར་གྱི་མངའ་སྡེ་གཞན་ཇམ་མུ་ཀ་ཤི་མིར་ནང་ཞུ་སྐུལ་ལས་རིམ་འགོ་འཛུགས་གནང་འདུག་ཡང་རྒྱ་གར་བྱང་ཕྱོགས་ཨུ་ཏར་པར་དེཤ་མངའ་སྡེའི་ནང་ཚེས་པ་10ནས་15བར་དུ་ཉིན་གྲངས་དྲུག་གི་རིང་ལ་སྤྱི་འཐུས་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་འདི་ཡིས་མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཡོ་གི་ཨ་དི་ཡ་ནཱཐ་མཆོག་གིས་དབུས། སྤྱི་ཁྱབ་བློན་ཆེན་ཟུར་པ་དང་ད་ག་ནང་བཞིན་མངའ་སྡེ་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གཞན་ཡང་མངའ་སྡེའི་འགྲིམ་འགྲུལ་བློན་ཆེན་མཆོག་སོགས་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་ཞུས་འདུག་སྤྱི་འཐུས་རྣམ་པས་རྒྱ་གར་དཔོན་རིགས་རྣམས་ལ་བོད་དོན་ཞུ་སྐུལ་སྐབས་གཙོ་བོ་བོད་ཀྱི་གནད་དོན་ཁག་ངོ་སྤྲོད་དང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཁག་འཕགས་བོད་གཉིས་བར་ལོ་རྒྱུས་ཐོག་གི་འབྲེལ་བ་ཇི་ཡོད། ད་ག་ནང་བཞིན་རྒྱ་གར་གཞུང་མང་གཉིས་ནས་ད་བར་བོད་དོན་ཐོག་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུ་གནང་བ་དང་སྦྲགས། མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བ་དང་། ལྷག་པར་དུ་བོད་རྒྱ་ཞི་མོལ་སླར་གསོ་ཐུབ་རྒྱུར་རྒྱབ་སྐྱོར་ཡོང་བའི་རེ་འདུན་བཅས་ཞུ་གནང་ཡོད་པ་རེད། ཡང་ཉེ་ལམ་ཚེས་པ་13ཉིན་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་ཅོན་ཏཱ་ར་བོད་ཁྱིམ་སློབ་གྲྭའི་ཁང་ཚན་ནང་ཁུལ་གྱི་རྒྱུག་མཆོང་འཕེན་གསུམ་གྱི་འགྲན་བསྡུར་ཐེངས་14པའི་སྐུ་མགྲོན་གཙོ་བོར་ཕེབས་གནང་སྟེ། ལོ་འཁོར་རྩེད་འགྲན་དེ་དབུ་འབྱེད་གནང་འདུག་དེ་ཉིན་ཉིན་རྒྱབ་མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མཆོག་ནས་རྩེད་འགྲན་ནང་ཨང་རིམ་སོན་པ་རྣམས་ལ་བྱ་དགའ་གསོལ་རས་གནང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ནས་འདི་ལོ་རྒྱ་གར་གཞུང་མང་ཡོངས་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཅོན་ཏཱ་ར་བོད་ཁྱིམ་ནས་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུས་གནང་བར། བོད་ཁྱིམ་གྱི་དགེ་ལས་ཡོངས་ལ་བསྔགས་བརྗོད་གནང་ཡོད་པ་མ་ཟད། གཙོ་བོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བ་དང་ལྷན་དུ། མགོན་པོ་གང་ཉིད་མཆོག་གི་བཀའ་སློབ་ལམ་སྟོན་རྣམས། དགེ་ལས་སློབ་ཕྲུག་ཡོངས་ནས་སོ་སོའི་རྒྱུད་ལ་འཇགས་ཐབས་ཀྱིས་ལག་ལེན་ལ་འཁེལ་བ་བྱ་རྒྱུ་ནི་དོན་དམ་གྱི་རྒྱལ་བའི་མཆོད་སྤྲིན་དུ་འགྱུར་རྒྱུ་ཡིན་སྐོར་སོགས་གསུངས་གནང་འདུག་ཡང་རྒྱ་ནག་ནང་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཞིབ་འཇུག་གནང་རྒྱུའི་དུས་བཀག་བསྐྱར་ཞིབ་ཚོགས་འདུ་ཐེངས་གཉིས་པ་དེ་རིང་མིན་སྤྱི་ཟླ་11གི་འགོ་སྟོད་དུ་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་ཚོགས་གཏན་འཁེལ་ཡོད་པ་དང་། དུས་བཀག་བསྐྱར་ཞིབ་ཚོགས་འདུ་འདི་མ་ཚོགས་གོང་དེར། བདུན་ཕྲག་འདིའི་ནང་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་ལགས་ཀྱི་གཙོ་སྐྱོང་འོག་ཡོ་རོབ་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་ལྷན་འཛོམས་ཀྱིས་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག་ཚོགས་འདུའི་ཐོག་ཇི་ལྟར་གདན་ཞུ་ལྟར་སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། ཡོ་རོབ་ཁུལ་གྱི་བློན་ཆེན་ལས་ཁུངས་ཁག་དང་ཡོ་རོབ་མཐུན་ཚོགས་ནང་གི་གཏན་འཇགས་ཚོགས་མི་རྒྱལ་ཁབ་28ཀྱི་སྐུ་ཚབ་དང་། སྦྲ་སིལ་ནང་གི་ཡོ་རོབ་གྲོས་ཚོགས་འཐུས་མི་ཁག་ལ། བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་ཕྱོགས་སྐོར་ལ་ངོ་སྤྲོད་དང་སྦྲགས། ཡོ་རོབ་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་བ་ངོས་ནས་ཀྱང་། བོད་དོན་ཞུ་སྐུལ་ལས་འགུལ་དེར་རྒྱབ་སྐྱོར་གནང་རྒྱུའི་རེ་བ་ཡོད་ཅེས་གསུངས་གནང་འདུག་ཚོགས་འདུའི་ཐོག་སྐུ་ཞབས་ཝིན་སེན་མེ་ཊིན་ལགས་ཀྱིས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་འདོན་སྤེལ་གནང་བའི་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ཁྱོན་ཡོངས་དང་། ལྷག་པར་དུ་དགུ་རྩ་དང་གྲྭ་བཞི་ཆུ་ཤུར་བཅས་ཀྱི་བཙོན་ཁང་ཁག་ལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་སོགས་ངོ་སྤྲོད་དང་བཅས་ལས་བསྡོམས་སྤྱན་འབུལ་ཞུས་གནང་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ཁྱབ་ཁོངས་ཕྱོགས་བསྡུས་སྨན་ཁང་ཁག་གི་རྩིས་པ་རྣམས་ལ། རྩིས་ཁྲ་འཇོག་སྟངས་དང་འབབ་ཁྲལ། སྔོན་རྩིས་འཆར་གཞི་བཟོ་ཕྱོགས་སོགས་རྩིས་དང་འབྲེལ་བའི་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པ་རེད། བདུན་ཕྲག་འདིར་འགོ་འཛུགས་གནང་བའི་ཉིན་གྲངས་10འི་ཟབ་སྦྱོང་འདི་བཞིན་ཚེས་པ་24ཉིན་ལ་མཇུག་སྒྲིལ་རྒྱུ་དང་། དམིགས་ཡུལ་གཙོ་བོ་ནི་རྩིས་དང་འབྲེལ་བའི་སྐབས་བསྟུན་འགྱུར་བ་ཕྱིན་པ་ཁག་སློབ་ཁྲིད་གནང་བ་བརྒྱུད། རྒྱུན་ལྡན་རྩིས་ཁྲ་རྣམས་ཁམས་དྭངས་ཉར་ཐུབ་པ་སོགས་ཀྱི་ཆེད་དུ་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་དག་ཞུ་མཚམས་བཞག་གི་ཡིན། འདི་ག་བོད་ཀྱི་བརྙན་འཕྲིན་གསར་ཁང་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། ལྷན་རྒྱས་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་།